ཨ་ནི་སྔོན་མ་50འི་ནང་དེ་བ་ལ་ཡ་ཁམས་ནས་ཨ་ནི་རྫོང་སར་མཁྱེན་བརྩེ་རྡོ་རྗེ་འཆང་འཇམ་དབྱངས་ཆོས་ཀྱི་བློ་གྲོས་ཞབས་སོར་འཁོད་བྱས། སྐབས་དེ་དུས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་ཞབས་བརྟན་གསོལ་འདེབས་ཅིག་ལྗགས་རྩོམ་གནང་ཡོད་རེད། དེའི་ནང་ལ་ཡ་ཨ་ནི་ཐོག་མར་དེ་ཨ་ནི་༸གོང་ས་མཆོག་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ། ད་ག་ནང་བཞིན་ཨ་ནི་ལམ་རིམ་གྱི་ཕ་གི་བསྟན་པའི་བདག་པོ་ཡིན་པ་འོ་དེ་འདྲས་གསུངས་བཞག་ད་དེ་དག་སྐབས་དེ་དུས་ནི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ་ད་ཐོག་མར་མིའི་འགྲོ་བ་སྤེལ་བ་ནས་བཟུང་སྟེ་ཨ་ནི་ཅིག་ད་ཆོས་རྒྱལ་རིམ་བྱོན་རེད། ད་ག་ནང་བཞིན་ཨ་ནི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་བསམ་གྱིས་མི་ཁྱབ་པ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཟམ་མ་ཆད་པར་བྱོན་པ་དང་། ལྷག་པར་དུ་ཡང་ཨ་ནི་རྗེ་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ནས་བཟུང་སྟེ་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་ད་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ་ད་ཡོངས་གྲགས་རེད། ད་ག་ནང་བཞིན་ལམ་རིམ་ཡང་སྐབས་དེ་དུས་ནས་༸གོང་ས་མཆོག་གི་ལམ་རིམ་ཆེ་ཆུང་ཚང་མ་གསན་བཞེས་གནང་པ་མ་ཚད་ཨ་ནི་གསུང་ཆོས་མང་པོ་སྐབས་དེ་དུས་ནས་གནང་དང་གནང་བཞིན་པ་ཞིག་ད་དེ་ད་ཡོངས་གྲགས་རེད། དེ་ནས་དེའི་རྗེས་ལ་ཡང་ཨ་ནི་ལམ་འབྲས་ཀྱི་བསྟན་པའི་བདག་པོ་ཡིན་པ་དང་། ཕྱག་ཆེན་གྱི་བསྟན་པའི་བདག་པོ་ཡིན་པ་དང་། རྫོགས་ཆེན་གྱི་བསྟན་པའི་བདག་པོ་ཡིན་པ། འོ་དེ་འདྲས་ཟེར་བཀའ་གནང་ཡོད་རེད། ཨ་ནི་དེ་སྤྱིར་བཏང་ད་མི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་ཚར་དུས་ད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་གསུང་གི་གསང་བ་འཛིན་ནས་ཨ་ནི་དམ་པའི་ཆོས་ཀྱི་ཕུང་པོ་མ་ལུས་པའི་འབྱུང་གནས་ཡིན་དུས་དོན་ལ་ད་ཐུགས་སུ་རེད་དེ་ཡོད་རེད་དེ། ཡིན་ན་ཡང་ཐུན་མོང་གི་གདུལ་བྱའི་སྣང་ངོ་ལ་སྐབས་དེ་དུས་དེ་དག་གི་བར་ག་ཟབ་ཆོས་གསན་བཞེས་གནང་ཡ་དེ་འདྲས་བྱུང་ཡོད་མ་རེད། ཡིན་ན་ཡང་ཨ་ནི་མཁྱེན་བརྩེ་རྡོ་རྗེ་འཆང་གིས་ལུང་བསྟན་གནང་པ་ནང་བཞིན། ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡང་ཞབས་སོར་འཁོད་ཚར་བའི་གཞུག་གུ་ལ། ཨ་ནི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་བསམ་གྱིས་མི་ཁྱབ་པ་མང་པོ་རིགས་ཀྱི་ཅོད་པན་དུ་མངའ་གསོལ་ནས། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཟབ་པ་དང་རྒྱ་ཆེ་བའི་གདམས་ངག་སྙན་བརྒྱུད་མཐའ་དག་བུམ་པ་གང་བྱོའི་ཚུལ་དུ་གསན་བཞེས་མཛད་པ་ཙམ་དུ་མ་ཟད་པའི་ཨ་ནི་ཐུགས་ཉམས་སུ་བཞེས། གཞན་དག་ལ་ཡང་ཨ་ནི་བའི་རྒྱ་ཆེན་པོ་མ་གསུང་ཆོས་རྒྱ་ཆེན་གནང་བྱས་ནས། གང་ལྟར་ད་ཐུན་མོང་གི་གདུལ་བྱའི་སྣང་ངོ་ལ་ཡང་དངོས་གནས་དྲང་གནས་ཀྱི་བར་གྱི་ཐུབ་བསྟན་ཡོངས་རྫོགས་ཀྱི་བདག་པོ་ཟེར་ཡ་དེ་ད་གང་ཟེར་བ་རེད། ཁོ་རང་བཞིན་བརྗོད་པ་ཞིག་ཆགས་ཏེ་ཡོད་རེད་ཅེས་ཞུ་ཡ་གཅིག་དང་། དེ་ནང་བཞིན་ཨ་ནི་དེའི་ནང་ལ་ཡང་རྒྱུད་སྡེ་རྒྱ་མཚོའི་བར་གྱི་བདག་ཉིད་ཡིན་པ་དང་། ཨ་ནི་དེ་ཡིན་ནང་བཞིན་ཅིག་གང་ཟེར་བ་རེད། དཔལ་དུས་ཀྱི་འཁོར་ལོའི་དེ་ནི་དབང་ཆེན་ག་ས་ག་ལ་གནང་བྱས། གང་ལྟར་གྱི་དཔལ་མཆོག་དང་པོའི་སངས་རྒྱས་དུས་ཀྱི་འཁོར་ལོ་དངོས་སུ་བྱོན་པ་ལྟ་བུའི་མཛད་པ་འཕྲིན་ལས་བསྐྱངས་ཡོང་སོང་བས་དེ་འདྲས་གསུངས་ཡོད་རེད། འོ་དེ་དག་ཀྱང་ད་སྤྱིར་བཏང་མེད། རྒྱལ་དབང་སྐུ་ཕྲེང་རིམ་བྱོན་ནས་མར་དུས་འཁོར་དབང་ཆེན་དེར་མང་པོ་གནང་ཡ་བྱུང་ཡོད་ཀྱི་རེད། དེ་ཡིན་ན་ཡང་གོང་ས་མཆོག་གིས་གནང་པ་ནང་བཞིན། ཨ་ནི་བོད་དང་རྒྱ་གར་ཙམ་དུ་མ་ཟད་པའི་འཛམ་བུ་གླིང་ཤར་ནུབ་ཡུལ་གྲུ་ཐམས་ཅད་ལ་ཨ་ནི་གང་ལྟར་དུས་འཁོར་དབང་ཆེན་ཐེངས་མང་པོ་གནང་བྱས། ད་གང་ལྟར་ཅིག་འགྲོ་བ་ཕལ་མོ་ཆེ་ད་ཀཱ་ལ་ཙཀྲ་ཟེར་དུས་སྐབས་ལ་ཡ་ཕལ་ཆེར་འཛམ་བུ་གླིང་གི་མི་ཚང་མ་ལོག་གི་ཕལ་ཆེར་མ་ཐོས་པ་མེད་མཁན་ལྟ་བུ། ད་དེ་འདྲས་ཀྱི་ཕ་གི་མཚན་ཙམ་ཐོས་པ་ལ་ཡང་ཨ་ནི་འབྲེལ་ཚད་དོན་ལྡན་ཡིན་དུས་པ་ན། མཛད་པ་འཕྲིན་ལས་ཀྱི་ཆ་ཤས་དེ་གཅིག་པུས་ཀྱང་དངོས་གནས་སྔོན་བྱོན་མཁས་གྲུབ་གོང་མ་སུས་ཀྱང་འགྲན་པར་མི་བཟོད་པའི་རྣམ་པར་ཐར་པ་ཆེས་ངོ་མཚར་བའི་རང་བཞིན་ཅིག་ཡིན་པ་དེ་གྲུབ་ཀྱི་འདུག་ཨ་ནི་ད་ག་ནང་བཞིན་དེའི་གསོལ་འདེབས་དེའི་ནང་ལ་ཡང་ཅིག་ད་ནོ་བེལ་ཞི་བདེའི་གཟེངས་རྟགས་ཞེས་ཚིག་གསལ་པོ་ད་ཡོད་མ་རེད་དེ། སྐབས་དེ་དུས་སྐབས་ལ་ང་ཚོ་ནོ་བེལ་ཞི་བདེའི་གཟེངས་རྟགས་ཟེར་འདི་འདྲ་གོ་བ་སུ་ཞིག་གོ་ཡ་མྱོང་ཡོད་མ་རེད་དེ། ཡིན་ན་ཡང་དེའི་ནང་ལ་ཨ་ནི་ས་གསུམ་གྱི་སྐྱེ་དགུ་ཐམས་ཅད་ཀྱིས་ཆོས་ཀྱི་རྒྱལ་པོ་ཆེན་པོར་མངའ་གསོལ་ཡོང་ཟེར། ད་དེ་གང་ལྟར་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱིས་མཚོན་པའི་གང་ལྟར་འཛམ་གླིང་གི་ནང་ལ་ཆེས་སྙན་གྲགས་ཅན་དང་ཆེས་ཐོབ་པར་དཀའ་བའི་གཟེངས་རྟགས་མང་པོ་འབུལ་བཞེས་མཛད་ནས། གང་ལྟར་འཇིག་རྟེན་ཞི་བདེའི་དེད་དཔོན་ཆེན་པོར་མངའ་གསོལ་རྒྱུ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་གསུངས་བྱས་ཐུགས་སུ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ནི་དེ་ལྟ་བུའི་ཁ་སོར་ད་དེའི་དངོས་གནས་དྲང་གནས་ཡ་ཞབས་བརྟན་གསོལ་འདེབས་འབུལ་ཡུལ་གྱི་གོང་ས་མཆོག་དང་ཕུལ་གནང་མཁན་གྱི་ཨ་ནི་མཁྱེན་བརྩེ་རྡོ་རྗེ་འཆང་གཉིས་ཀ་གི་རྣམ་པར་ཐར་པ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་ཅིག་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རྟོགས་ཐུབ་ཀྱི་འདུག་ཨ་ནི་དེའི་ནང་ལ་ཡ་ད་ཞུགས་ཞུགས་ཏེ་ཨ་ནི་གང་ལྟར་ཅིག་ཕོ་བྲང་ཆེན་པོ་པོ་ཏཱ་ལའི་མི་འཇིགས་གདོང་ལྔས་བཏེགས་པའི་གསེར་གྱི་ཁྲི་འཕང་མཐོན་པོར་ཞབས་སོར་འཁོད་ནས། ཨ་ནི་ཇི་སྲིད་ཉི་ཟླའི་བགྲོད་པ་མ་ནུབ་ཀྱི་བར་དུ་ཨ་ནི་ཞབས་པད་བརྟན་ཡོང་གསུང་ཡ་ཞིག་འདུག་ད་དེ་ཡང་ཨ་ནི་ད་ གང་ལྟར་ང་རའི་བསམ་པ་ལ་ཡག་ཏུ་ལུང་བསྟན་ཞིག་ཡིན་པ་གསལ་པོ་ཁ་སོ་རེད་བསམ་གྱི་ཡོད། དེ་འདྲ་ཡིན་དུས་ཙང་ནས་དེ་སྔོན་གོང་ས་མཆོག་གི་མཛད་པ་འཕྲིན་ལས་གང་བསྐྱངས་པ་ཐམས་ཅད་ལོ་ཇི་མ་ཇི་བཞིན་ཞབས་བརྟན་གསོལ་འདེབས་ཀྱི་ནང་ལ་གསུངས་པ་ཇི་ལྟ་བ་བཞིན་དུ་ཨ་ནི་བྱུང་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་རིང་པོར་མི་ཐོགས་པ་གང་ལྟར་ཅིག་ལྷ་ལྡན་རྒྱལ་ཁབ་ཆེན་པོའི་ཕོ་བྲང་ཆེན་པོ་པོ་ཏཱ་ལའི་མི་འཇིགས་གདོང་ལྔས་བཏེགས་པའི་གསེར་གྱི་ཁྲི་འཕང་མཐོན་པོ་ལ་ཞབས་སོར་འཁོད་ནས་ཨ་ནི་གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་གི་ཉིན་མོ་ཞིག་ཀྱང་མྱུར་དུ་འཆར་རྒྱུ་ཡིན་པ་དེ་གདོན་མི་ཟ་བ་རེད་དྲན་གྱི་འདུག་ང་རང་ལ་ཆ་མཚོན་པ་ཡིན་ནའི་ང་ཡ་ཅིག་ཆོས་བརྒྱུད་ཁག་རེད། ད་ག་ནང་བཞིན་མི་མང་ཚོ་རེད། ཚང་མ་ལོག་ཞེ་དྲག་དགའ་པོ་བྱེད་ཀྱི་ཡོད། ཚང་མས་མི་ཡག་པོ་གནང་གི་ཡོད། དེ་ང་རང་འདུག་བསམ་བློ་བཏང་དུས་དེ་ང་ལ་དེ་འདྲའི་དགའ་པོ་བྱེད་དགོས་ཡ་ག་རེ་ཡིན་ན་མཁྱེན་ད། ང་ལ་ཅིག་ཡོན་ཏན་གྱི་ཆ་ནས་བྱས་ན་ནི་དེ་འདྲའི་གང་ཡང་མེད། ད་ག་ནང་བཞིན་ཅིག་འཇོན་ཐང་རེད། ནུས་པ་རེད། དེ་འདྲའི་གང་གི་ཆ་ནས་བྱས་པ་ཡིན་ན་དེ་འདྲའི་རྩ་བ་ནས་མི་འདུག་ག་རེ་ཡིན་ན་བསམ་བསམ་བློ་བཏང་དུས་སྒང་ལ་ཡ་ཨ་ནི་ད་དེ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་བརྩེ་བཀའ་དྲིན་བླ་མེད་བསྐྱངས་པ་དང་ཨ་ནི་ང་རའི་ངོས་ནས་ཡིན་ན་ཡང་ད་ཅིག་ཤེས་ཡོན་རེད། འཇོན་ཐང་རེད། དེ་འདྲས་ཀྱི་ཐོག་ནས་ཞབས་ཕྱི་ཞུ་རྔོ་ཐོགས་པ་དང་གང་ཡང་བྱུང་ཡོད་མ་རེད་དེ། ཡིན་ན་ཡང་ཅིག་བཀའ་དང་མ་འགལ་ཙམ་ཅིག་དང་བཀའ་གང་གནང་པ་དེ་ངས་བསྒྲུབས་ཡོད་བསམ་པ་ཅིག་སྤོབས་པ་དང་མ་སོང་སྐྱེ་གི་ཡོད། དེ་འདྲ་ཡིན་དུས་ཙང་ནས་ཁ་ས་ད་མང་ཚོགས་ཐོག་ལ་ཡང་བཀའ་སློབ་ཕེབས་པ་ནང་བཞིན་རེད། ད་གོང་ས་ཆེན་པོའི་སྐུའི་འཁྲུངས་སྐར་གྱི་ཨེ་ནི་ཁ་སོར་ད་འབུལ་བ་ཡག་ཤོས་དེ་ང་རང་ཚོ་ག་རེ་དགོས་རེད་ཟེར་ན་ཨེ་ནི་བཀའ་བཞིན་སྒྲུབ་པ་དེ་གལ་ཆེ་ཤོས་ཡིན་པ་རེད། ངས་ནམ་རྒྱུན་ནས་མི་མང་ཚོ་ལ་ཡང་རྟག་པར་ཞུ་གི་ཡོད། ད་ང་རང་ཚོ་ཁ་སོ་ག་རེ་རྒྱལ་བ་རིན་པོ་ཆེ་པའི་རྩ་ཆེན་པོ་ཚང་མས་རྒྱལ་བ་རིན་པོ་ཆེ་མཇལ་མྱོང་བ་དང་མ་མྱོང་མཁན་དང་ཚང་མ་ལོག་གི་རང་བཞིན་གྱི་བོད་རིགས་སུ་གཏོགས་པ་ཞིག་ཡིན་ནས་བཟུང་སྟེ་ཨེ་ནི་དགའ་བ་དང་དད་པ་དང་མོས་གུས་ཚད་མེད་པ་ཞིག་ཡོད་རེད། ཚང་མ་ལོག་གི་མི་རྒྱལ་བ་རིན་པོ་ཆེ་ག་པར་ཕེབས་པ་ཡིན་ནའི་ཅིག་མཇལ་ཁ་ཞུ་ཡ་དང་ད་ག་ནང་བཞིན་ཅིག་སྐྱབས་སུ་མཆི་ཞེས་ཐལ་མོ་སྦྱར་དེ་འདྲ་བྱེད་ཀྱི་ཡོད་རེད། ཡིན་ནའི་ད་གལ་ཆེ་ཤོས་དེ་ཨ་ནི་དུས་དང་རྣམ་པ་ཀུན་ཏུ་རྒྱལ་བ་རིན་པོ་ཆེ་བཀའ་གང་གནང་བ་དེ་ངེས་པར་དུ་ལག་ལེན་དུ་བསྟར་དགོས་ཀྱི་རེད། བྱས་ཙང་ད་རིང་གི་མཛད་དོན་འདིའི་ཐོག་ལ་ཡིན་ན་ཡང་ཨ་ནི་ཚང་མས་ཕ་གི་ད་མ་གཞི་ད་མི་ཚང་མ་ལོག་བསྒྲུབས་དང་སྒྲུབ་བཞིན་པ་རེད་དེ། ཡིན་ན་ཡང་གལ་པོ་ཆེ་ལ་ནན་ཏན་ཟེར་བ་ནང་བཞིན་ཨ་ནི་མཛད་དོན་འདིའི་ཐོག་ལ་ཚང་མས་དམ་བཅའ་མ་སོང་ན་བསྐྱར་དུ་བཞག་བྱས་དུས་ད་ནས་བཟུང་སྟེ་ཨ་ནི་རྒྱལ་བ་རིན་པོ་ཆེ་ཡི་བཀའ་དགོངས་ཚུལ་བཞིན་དུ་སྒྲུབ་ཀྱི་ཡིན་བསམ་པའི་དམ་བཅའ་བཞག་པ་ཡིན་ན་དེ་ད་མཛད་དོན་གྱི་ད་འབུལ་བ་ཡག་ཤོས་དེ་མཆོད་པ་ཡག་ཤོས་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཡིན་ཙང་ཨ་ནི་ང་རང་ངོས་ནས་ཡིན་ན་ཡང་མི་ད་རྒྱལ་བ་རིན་པོ་ཆེ་བོད་ཀྱི་ཁ་སོ་ཆོས་སྲིད་གཉིས་ཀྱི་བདག་པོ་ཡིན་པ་ད་ཨ་ཅང་ཅང་རེད་དེ། ང་རང་སྒེར་གྱི་ངོས་ནས་ཡིན་ན་ཡང་དངོས་གནས་བཀའ་དྲིན་གསུམ་ལྡན་གྱི་ད་རྩ་བའི་བླ་མ་ཡིན། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཚང་མ་ལོག་གི་དེ་དེ་བཞིན་དུ་ཕ་གི་ཐུགས་ལ་བཅངས་པའི་ཐོག་ནས་ཨ་ནི་ད་བཀའ་སློབ་གང་གནང་པ་དེ་ཡིན་གཅིག་མིན་གཅིག་ཉིན་ཞག་ཕྲུགས་གཅིག་གི་ད་གང་ལྟར་མི་ཚེའི་ནང་ལ་རྒྱལ་བ་རིན་པོ་ཆེ་བཀའ་གང་ཕེབས་པ་དེ་གྱིས་དེ་ལག་ལེན་དུ་བསྟར་ཐུབ་པ་ཞིག་བྱུང་བ་ཡིན་ན་ཨ་ནི་ད་རྐྱེན་སེལ་གྱི་རིམ་གྲོ་ཟེར་ནས་དེ་ལས་ལྷག་ག་ཡོད་མ་རེད། ད་ག་ནང་བཞིན་ཕྱི་མའི་ལམ་རྒྱགས་ཟེར་ནས་དེ་ལས་ལྷག་ག་ཡོད་མ་རེད། གང་ལྟར་དེ་འདྲས་ཞིག་རྒྱལ་བ་རིན་པོ་ཆེ་བཀའ་གང་གནང་བ་དེ་ང་རང་ཚོས་གང་ཐུབ་ཅི་ཐུབ་ཀྱིས་ལག་ལེན་གྱི་ཐོག་ལ་ཡང་འཁེལ་ཐུབ་པ་ཞིག་བྱུང་བ་ཡིན་ན་ཨ་ནི་འདི་ཕྱིའི་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་དེ་ནས་ཚུགས་ཀྱི་ཡོད་པ་རེད། ཨ་ནི་ཚང་མས་ཕ་གི་ཐུགས་ལ་འཇགས་པ་གནང་རོགས་གནང་ཞུ་ཡ་ཡིན།